ཤིས་བདེ་ལེགས་རྣམ་པ་ཚོ། ང་དེ་ར་བོད་སི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན། ད་ད་རིང་སྤྱི་ཟླ་2པའི་གི་ཚེས་27རེད། ཨ་ནི་ང་ཚོ་བུ་བསྟན་འཛིན་ཆོས་དབྱངས་ཀྱི་སྐྱེས་སྐར་རེད། འདི་གི་ད་ང་ཚོ་ཨ་མ་བྱས་ཅོ་ཏེ་ནོར་ང་ཚོ་བསྟན་ཆོས་དབྱངས་ཁྲིད་ནས་དགོན་པ་ལ་མཆོད་མཇལ་བྱས། འདི་ནས་མར་དགོན་པ་ཁག་ལ་མང་ཇ་ཞལ་འདེབས་བརྒྱབ། འོ་དེ་འདྲ་བྱས་ཡིན་པ། བསྟན་འཛིན་ཆོས་དབྱངས་འདི། བསྟན་ཆོས་དབྱངས་སྐྱེས་སྐར་བཟང་། སྐྱེས་སྐར་བཟང་། ཞྭ་མོ་གྱོན་ནི་གོ། ཨ་ཁུ་མང་པོ་ཤི། སྤོ་བོ། རྨོ་མོ་དང་ཨ་ཁུ་ཕྱག་འཚལ་ར་ཁོ་འཐོམས་ཤི། ཁ་ཅིག་ཧོར་སོང་ཤི། ཨེ་བསྟན་འཛིན་ཆོས་དབྱངས། དེ་འོ་ཙི་འོ་ཙི། ཁོ་དེ་ལམ་སང་འཐེན་ཁོ་རང་ད་ཁོ། ཡ་ད་ང་ཡིག་ཚང་ལ་ཕྱིན་བྱས་མང་ཇ་ཞིག་མང་ཇ་ཞལ་འབག་འོ་འདི། ཨ་ནི་ད་རིང་ཆུ་ཚོད་2པ་ནས་5པ་བར་དུ་ལ་ཚོགས་ཡོད་རེད་ལ་ས། འདི་དུས་བཏང་དགོས་ལ་ས། ད་ཡིག་ཚང་ལ་ཡར་ཕྱིན་ཡིན་པ། ཨ་ནི་ཡག་པོ་བྱུང་སོང་། ཕུལ་ཚར་ཡིན། ཝེ་ཡོ། ཡ་ད་བཀྲ་ཤིས་ལྷུན་པོ་དགོན་པ་མཇལ་ཚར་ནས་ད་སེ་ར་ལ་འགྲོ་ཡི་ཡོད། ང་ཚོ་ཨ་མ་ཉི་མ་ཁྱེད་ཀྱི་དུས་ངེས་འགྲོ་དང་པོ། ཡ་ད་སེ་ར་ལ་འགྲོ་ཡི། ཨོ་བསྟན་ཆོས། ཝེ་བསྟན་འཛིན་ཆོས་དབྱངས། ད་སེ་ར་བྱེས་དགོན་པ་ལ་ཨ་ནི་མཆོད་མཇལ་བྱས། སེ་ར་བླ་སྤྱི་སེ་ར་བྱེས་ཕྱིན། ད་སེ་ར་སྨད་ལ་འགྲོ་བསྡད་ཡོད། སེ་ར་བྱེས་ད་རིང་འདིར་འདུག་སེ་ར་གུང་སེང་རེད་འདུག་གཟའ་མིག་དམར། གཟའ་མིག་དམར་ཡིན་དུས་གུང་སེང་ཤ་ཤ། ཨ་ནི་ལས་ཁུངས་སྒོ་རྒྱག་ཤག་ར། ང་ཡར་འགྲོ་དུས་མི་མི་འདུག་སྒོ་རྒྱག་ཤག་ཤག་ཨ་ནི་འོ་འདི་ཕྱིན་ནས་མཆོད་མཇལ་བྱས་ནས་སླེབས་ཡིན། ཡ་ད་ཨ་ནི་དགོན་པ་ལ་འགྲོ་དུས་བསྟན་འཛིན་ཆོས་དབྱངས་ཁྲིད་ནས། ད་ཨ་ནི་དགོན་པ་ལ་སླེབས་ཡིན་པ། ཨ་ནི་འདི་ཚང་མ་བྲིས་སོང་ཡིན་གྱི། ཕ་ཡིག་ཚང་ལ་བཞུགས་མཁན་ཆོས་ལགས་ཀྱིས། ཨ་ནི་སྐུ་སྒེར་བྱས་མང་ཇ། མང་ཇ་རབ་འདི་རེད་ལ། རབ་འབྲིང་ཐ་མ་ཡོད་རེད་ཟེར་ར། ཨ་ནི་རབ་ལ་སྒོར་མོ་3000རེད་ལ། ངས་རབ་བྱེད་རོགས་ཞིག་ལ་ཡིན་པ། འོ་འདི་བྱས། ཨ་ནི་ཞབས་རིམ་ཚང་མ་ཨ་ནི་ད་སྤུ་གུ་ཆུང་ཆུང་རེད་འདུག་ས། བྱིས་པའི་བུམ་ཆུང་དང་ཚོ་ཡག་པོ་ཡོད་རེད། དགོང་དག་ཁོང་ཚོ་བསགས་ཀྱི་ཡོད་ལ་རྟག་པར་ཡ། ཨ་ནི་འོ་འདི་ཚང་མ་བྲིས། ཁ་ས། བར་མཚམས་མགྲོན་གསུམ་བྲིས་སོང་། བྱིས་པའི་བུམ་ཆུང་། བྱིས་པའི་དོན་ཆེན་15། གསོལ་ཁ། ཚེ་སྲུང་། འཕྲིན་བཅོལ་འདི་ཚང་མ་བྲིས་སོང་ཡ། འོ་འདི་ཚང་མ་ཡག་པོ་ཡོད་རེད་ལ་ཟེར། ང་ད་མང་ཇ་གཅིག་པུ་ཞིག་ད་མང་ཇ་ཞལ་འདེབས་རྒྱག་ཡ་ཡིན་ལ་ཡིན་པ། འདི་མཉམ་དུ་ལ་ཁོང་ཚོ་དགོང་དག་བསགས་གོ་ལ་ས། འདི་རིགས་ཚང་མ་ཆོས་ལགས་ཀྱིས་ཚང་མ་བྲིས་སོང་ར། དཔེ་ཡག་པོ་བྱུང་སོང་། ཡ་ད་དེ་མཆོད་མེ་ཕུལ་བ་སླེབས་ཡིན་པ། ཨ་ནི་དགོན་པ་ལ་ཨ་ནི་མཆོད་མེ་ཁང་ལ་ད་ཆོས་ལགས་སྒུག་བསྡད་ཡོད། ད་དེ་ཕྱག་ལས་གནང་མཁན་ཆོས་ལགས་གང་ད་ག་པར་ཕེབས་ཡིན་ན། བརྒྱ་མཆོད་ཅིག་ཏག་ཏག་ཕུལ་ཡ་རག་བརྒྱ་མཆོད་ཅིག་ཕུལ། ཨ་མ་ང་གཉིས་ཕྱག་ཕྱག་ཕུལ། ཨ་མ་ཆབ་རྒྱག་དེ་ཞིག་ད་ལྟ། དེ་བཞིན། ཨོའི། ག་རེ་ཟེར་ཡོད། ཡ་སྐུ་ཞབས་ནང་སླེབས་ཡོད། བསྟན་ཆོས་གཉིད་ཁུག་ས། མ་ཧཱ་ལཀ་ཤི་མི་སུ་ཝིཊ་སི་ལ། ཨ་མ་ད་ཡིན་ན། ཞིམ་མདོག་ཁ་པོ་འདི་མང་ང་ལ། ཨ་ལས་ལ་ཌུ་འདི་ར། དེ་དང་མ་རེད། ཀི་ལོ་ལ་24རེད། ཀི་ལོ་གཅིག 24། ཨ་ལས་ཨ་ནི་ཀི་ལོ། ད་འདི་ཀུ་ཤལ་ན་གར་གྱི་མ་ཧཱ་ལཀ་ཤི་མི་སུ་ཝིཊ་སི་ལ་སླེབས་ཡིན་པ། འདི་ཡག་པོ་ཡོད་རེད་ལ་སོང་། འདི་ལ་ལ་ཌུ་ཁ་ཤས་ཤིག་ཉོས། ཁ་ཤས་ལ་ནས་ལ་ཌུ་ད་ལྟ་འདི་ ད་ལྟ་གོ་ལ་ཐ་ལ་ལ་སློབ་གྲྭ་འདུག་ཨ་ནི་ཨ་བཀྲ་ཤིས་ཁོང་ཚོ་གི་སློབ་གྲྭ་ཕྲུ་གུ་དང་ལས་བྱེད་ཚོ་ལ་ཨ་ནི་ལ་ཌུ་བྱས། ཨ་ནི་ཕ་གི་སློབ་གྲྭ་ཟུར་ལ་སྔོན་འགྲོ་འདུག་སྔོན་འགྲོ་སློབ་གྲྭ། ཨ་ནི་སྔོན་འགྲོ་གི་ཕྲུ་གུ་དང་ལས་བྱེད་དང་ཨ་ནི་འོ་འདི་འདི་བྱས་ནས་གྲངས་ཀ་རྒྱག་བྱས་ར་ག་ཚོད་ཡོད་མེད། འོ་འདི་ལ་ཨ་ནི་ལ་ཌུ་ཅིག་བཏང་དགོས་བསམ་སྟན་ཞུ་ཡང་སྐྱེས་སྐར་གྱི་ར། འོ་འདི་ལ་ཌུ་ཉོ་ག་སླེབས་ཡིན། ད་ང་ཚོ་དེ་ལ་ཌུ་མོ་ཏི་ཅུར་ཉོས། མོ་ཏི་ཅུར། མོ་ཏི་ཅུར་ལ་ཌུ་ཉོས་ཡིན། ང་ཚོ་ལ་ཌུ་ཉོས་ཚར་ཡིན་པ། ཨ་ནི་སྐུ་ཞབས་ནང་ལ་ཁ་ལག་ཟ་བསྡད་ཡོད། ཨ་ནི་ཁ་ལག་ཤ་མེད་ཟ་ཁང་ཡག་པོ་ཞིག་འདུག་འོ་འདི་ལ། ང་ཚོ་ཁ་ལོ་བ་དང་ཅོ་ཅོ་བསྟན་ནོར་ཕ་ཡི་བསྡད་དོ། ཨ་མ་ང་ཚོ་བསྡད་ས་རེད་ཁ་ལག་ཨོ་ད་མ་སློབ་གྲྭ་ལ་སླེབས་ཡིན་པ། ཨ་བཀྲ་ཤིས་ཁོང་ཚོ་སློབ་གྲྭ་ལ། ཨ་ནི་ང་འདི་ལ་ཌུ་འདི་སྤྲད་ཡིན། ཨ་བཀྲ་ཤིས་སྐད་བཏང་ཡིན། ད་མ་ལི་རེད་ད་ལྟ། སྔོན་འགྲོ་སྤྲད་མ་རེད། སྔོན་འགྲོ་སྤྲད་འགྲོ། ཨོ་ཡ། ད་སློབ་གྲྭ་ཨ་བཀྲ་ཤིས་སློབ་གྲྭ་ལ་སྤྲད་ཚར་ཡིན། ད་ང་དེ་ལ་སྔོན་འགྲོ་དང་སྔོན་འགྲོ་ཕྲུ་གུ་ལ་སྤྲད་ཡིན། ཀྱེ་ལ་ལ། ད་ཨ་མ་ཁྱེད་ཚོ་མ་ནང་ལོག་ཉི་མ་ཚ་བོ་དང་ཨ་མ། ནང་ལོག་ཁོ་ཁྲིད་མ་རེད། ཨ་ལ་འོ་འདི་མི་ང་ལ་ཡོད། ཨོ་ད་ང་ཚོ་ནང་སླེབས་ཚར་ཡིན་པ། ད་དེ་རིང་དཔེ་ཡག་པོ་བྱུང་སོང་། ཞོགས་པ་ཡར་ལངས་བསྟན་ཆོས་དབྱངས་གཟུགས་པོ་བཀྲུས། ཨ་ནི་དགོན་པ་ཁག་ལ་མཆོད་མཇལ་འགྲོ་བྱས་ནས་ར། ཡག་པོ་དཔེ་བྱུང་སོང་། ཨ་ནི་ཧ་ད་དགོན་པ་ཁག་ལ་མང་ཇ་ཞལ་འདེབས་རྒྱག་ར། བསྟན་ཆོས་དབྱངས་ཆེད་དུ་ཞབས་རིམ་ཕུལ་ར་སོང་། ཨ་ནི་མཆོད་མེ་ཕུལ་ར་བྱས་ནས་ད་གང་ཅི་དཔེ་ཡག་པོ་བྱུང་སོང་། ཨ་ནི་གཙུག་ལག་ཁང་དྷ་རམ་ས་ལ་ལ་ཡང་ང་དེ་ཅོ་སྟོབས་རྒྱལ་ཡོད་ར། ཅོ་སྟོབས་རྒྱལ་ལ་བསྟན་ཆོས་དབྱངས་ཆེད་དུ་སྐྱབས་རྟེན་དང་ཨ་ནི་གསེར་སྒོང་ཕུལ་རོགས་བྱེད་ལབ་ཡོད། དེ་ཕུལ་ར་བྱས་ནས་ད་ཚང་མ་ཡག་པོ་བྱུང་སོང་། ཁོ་གི་སྐྱེས་སྐར་ཉིན་མོ་དེ་ཡོད། མཐའ་མ་དེ་ལ་ཨ་བཀྲ་ཤིས་ཀྱི་སློབ་གྲྭ་ལ་ཨ་ནི་ཕྲུ་གུ་དང་དགེ་རྒན་ལས་བྱེད་ཚོ་ལ་ལ་ཌུ་བཏང་ཡ་རག་སོང་། ཨ་ནི་སྔོན་འགྲོ་སློབ་གྲྭ་ཞིག་དང་དེ་ལ་ཡང་བཏང་ཡ་རག་སོང་། ཨ་ནི་འོ་དེ་བྱས་ནས་དཔེ་ཡག་པོ་བྱུང་སོང་ད། ཚང་མ་ཡག་པོ་བྱུང་སོང་། ང་ཚོ་ད་རིང་འདིར་མཆོད་མཇལ་འགྲོ་ར། ཨ་ནི་ཧ་ད་པཱ་ལགས་ཨ་མ་ཧུན་སུར་ལ་ཡོད་ར། ཨ་ནི་པཱ་ལགས་ཨ་མ་ཕ་གི་ལ་ཧུན་སུར་ལ་དགོན་པ་ཁག་ལ་མཆོད་མཇལ་འགྲོ་ཤག་འོ་དེ་འདྲས་བྱས་ནས་ཧ་ད་བསྟན་ཆོས་དབྱངས་ཀྱི་སྐྱེས་སྐར་ཉིན་མོ་ར། ཨ་ནི་འོ་འདི་གི་བསྟན་ཆོས་དབྱངས་ཆེད་དུ་ལ་ཨ་ནི་ཡང་ཞབས་རིམ་མི་འདྲ་ཕུལ་བྱས་ཤག་ར། པཱ་ལགས་ཨ་མ་གི་ཕ་གི་ལ། འོ་དེ་འདྲས་བྱས་ནས་ད་ད་རིང་ཉིན་མོ་དེ་དཔེ་ཡག་པོ་བྱུང་སོང་། བསྟན་ཆོས་དབྱངས་ཀྱི་སྐྱེས་སྐར་དེ་ཡག་པོ་དཔེ་བྱུང་སོང་། ཨ་ནི་འདི་དང་མཉམ་དུ་ལ་འདིའི་རྗེས་ལ་ང་བརྙན་ཐུང་ག་རེ་ཐུག་ཡས་ལབ་ན། ཁ་སང་15་མཆོད་པ་ཉིན་མོ་ལ་འདི་པཱ་ལགས་ཨ་མ་བྱས་ཁོང་ཚོ་སླེབས་ཡོད་ར། ཧུན་སུར་ནས། ཨ་ནི་15་མཆོད་པ་སང་ཉིན་དེ་ལ་མ་ལོག་གོང་ནས་མ་རང་ཅག་ཧུན་སུར་ལ་མ་ལོག་གོང་ལ་ར། ཨ་ནི་བསྟན་ཆོས་དབྱངས་ཀྱི་སྐྱེས་སྐར་དེ་བརྙན་ཐུང་བཏང་ཡ་བྱེད་རེད་ང་ཚོ། གང་ཡིན་ཟེར་ན་པཱ་ལགས་ཨ་མ་མ་ཧུན་སུར་ལ་མ་རང་ཅག་ལོག་བསྟན་འཛིན་དབྱངས་སྒྲོན་ཡང་མ་ལོག་ར། 15་མཆོད་པ་གཟའ་སྤེན་པ་ལ་འཁེལ་གྱི་འདུག་ཨ་ནི་གཟའ་ཉི་མ་ལ་གུང་སེང་ར་དབྱངས་སྒྲོན་དང་ཁོང་ཚོ། ཨ་ནི་འོ་འདི་གི་གཟའ་ཉི་མ་ལ་ཁོང་ཚོ་ཕར་མ་ལོག་གོང་ལ་ཨ་ནི་ང་ཚོའི་བསྟན་ཆོས་དབྱངས་ཀྱི་སྐྱེས་སྐར་བརྙན་ཐུང་ཅིག་བཏང་ཡིན། ནང་མི་ཚང་མ་འཛོམས་བསྡད་ཡོད་ར། ཨ་ནི་འོ་འདི་གི་ཕྱི་ལོགས་ལ་ད་བེ་ལ་ཀུ་པི་གི་Tibet Village ལབ་ནས་ཕ་གི་ཟ་ཁང་ཞིག་འདུག་འོ་འདི་ལ་འགྲོ། ཨ་ནི་ཕ་གི་ལ་སྤྲི་གོར་ལྔ། ཨ་ནི་སྤྲི་གོར་ང་ཚོ་བེ་ལ་ཀུ་པི་ནས་མངགས་ཡིན། སྤྲི་གོར་ལྔ་ཁ་ལག་ཟ་བྱས་ནས་ཡོད། ཨ་ནི་ཁོ་གི་སྐྱེས་སྐར་ཅིག་སྲུང་བརྩི་བྱེད་རེད། ཨ་ནི་ང་ཚོ་སྐྱེས་སྐར་ཕ་གི་སྲུང་བརྩི་བྱེད་རེད། ཨ་ནི་སྐྱེས་སྐར་གྱི་སྤྲི་གོར་དང་ཁ་ལག་དང་དེ་གའི་ཚང་མ་ཨ་ནི་སྤེན་པ་པཱ་ལགས་ཨ་མ་ཡིས་བཏང་སོང་། འོ་འདི་འདྲ་བྱས་ནས་ང་ཚོ་ཚང་མ་མཉམ་དུ་བྱས་ནས་དཔེ་སྐྱིད་པོ་བྱུང་སོང་ར། འོ་འདི་ངས་བརྙན་ཐུང་ཞིག་ལེན་ཡོད། འདི་འདི་བ་ད་ལྟ་བླུག་གི་ཡིན། རྣམ་པ་ཚོ་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། འོ་འདི་ཞུ་ཡས་ཡིན། ལགས་སོ། ཨ་ནི་ད་ངེད་ཀྱི་བརྙན་ཐུང་གཞན་པ་འདི་འདི་བ་ལ་མཐུད་ཀྱི་ཡིན། རྣམ་པ་ཚོ་ལྷོད་ལྷོད་བྱས་གཟིགས་རོགས་གནང་། ཡོད་ག་ཤི། འདི་ན་ག་རེ་ཡོད་ག་ཤི། ད་ཁ་སང་ང་ཚོ་ནང་ལ་ཇོ་བསྟན་ནོར་དང་ཨ་བཀྲ་ཤིས་ཀྱི་ཆང་ས་བརྒྱབ་ནས་ལོ་21་འཁོར་བའི་ཉིན་མོ་སྲུང་བརྩི་ཞུས་ར། ཨ་འདི་གི་ད་རིང་པཱ་ལགས་དང་ཨ་མ་གི་སྟེང་ཆུ་ཡང་སྐྱེས་སྐར་དང་སྟབས་བསྟུན་ནས་ཨ་ཅག་བཀྲ་ཤིས་དང་ཇོ་བསྟན་ནོར་ཁོང་གཉིས་ལ་ཨ་ནི་ཁ་བཏགས་གཡོགས་སོང་། སྐུ་པར་འདུག་ད་པའི་སྐུ་པར། དེ་ག་དེ་ག། ད་ཁོ་རང་ཁ་ལ་ཏིས་ལུག། ཁ་གདངས་དང་། མ་རེད་འདི་ས་ལ་ཤན་ཅུ་ཅུ་ཞིག་ལུག། ཨ་རེ་མ་རེད་ངའི་ཁ་གདངས་ཀྱི་ཡོད་ནམ་འདི་ཁོ། ཡ་ད་སྤོ་བོ་རྨོ་མོ་ལ་བླུག། ཨོ་ཡ། གཏུབ་ནས་བླུག་ཡ་ག་འདྲ་བྱེད། ད་ཁྱེད་རང་། ཡ། ཡ། ཡ་ཁོ་ད་ཡག་པོ་བྱེད་ཀྱི་འདུག་ང་། སྤོ་བོ་ལ། ད་འདི་གློད་ན་འགྲིག་འདུག་ཨ་ཙི་ཏི་ཙི་ཤོད་ཡོད། ཇུས་དེ་འོ་ཡག་པོ་ཅིག་ཡ། འོ་ཡ། ཁོ་དེ་ཐུབ་པའི་བྲེལ་ལ་རེད་ཤག་ཁོ་ཐུབ་པའི་བྲེལ་ལ་རེད་ཤག་ལོ་ག་ཡ། མཆོག་འཛིན་ཡ། འོ་ཡ། ཁོ་དགའ་ད་ཆེ། ཡ། ཡ་ཨ་ཏི་ཤི་ཡ། ཨ་ཏི་སེང་པས། དེ་བླུགས་ད། ཏེས་ཏེས་ལྟ་བར། འོ་ཡ། ཨ་ཏི་ར་ད་ང་ར་ར། བསྟན་ནོར་ར་མ་བསྟན་ནོར། ང་ཚོ་མང་མང་མེད་ད་མང་མེད་ད། འོ་ཡ། འོ་ཡ། ད་དགེ་བའི་སེ་ཡ་ད་དགེ་བའི་སེ་ཡ། ཡ་ད་པ་ལ་ཆོས། དགེ་བའི་སེ་ཡ་དགེ་བའི་སེ་ཡ། ཡ་ད་ཚང་མ་སྐྱེ་ཡ་སྐྱ་གེ་ཡིན་ད། ར་ཚང་མ་ར། ཡ་ས་པེ། ལོ་ཀ་ས། མཆོག་འཛིན་ཞིམ་པོ་དེ། ཡང་འགྲོ་བས་སེ། ཞིམ་པོ་དེ། རེཌ་ཝེལ་ཝེཊ་ལས་ཏིས་སྐད་གྲགས་ཆེ་ཡིན་ནོ་དོ་རེད། བཟོས་ས་སྐད་གྲགས་ཆེ་དང་། རྒྱ་དེ་རོ་ཡ་དགོང་དག་ལ་རེ་བསམ་དེ་ཚའོ་ཚའོ་བཟོས་ཤིག་ཁོ་བཟོས་ཚར་སི་རེད། གྲང་ལུག་ལ། མོ་དེ་ཡིན་གྲང་ལུག་བླུགས་ས། ཀེག་ཞིམ་པོ་དེ་ཡོད་པ་ལ། ཟ་གི་འདུག་ཟ་གི་འདུག་ 这样。